དཔེར་ན་རྒན་ལགས་རིན་པོ་ཆེ་གི་ཨ་མ་ལགས་དགོངས་པ་རྫོགས་མཁན་དེ་ཨ་མ་ལགས་གཤེགས་མཁན་དེ། ཡུམ་འདི་གཅིག་གིས་ཕ་གིའི་དགོངས་པ་རྫོགས་ག་ལ་མ་གྲོངས་ག་ལ་མ་གི་དུས་ལ་ཡ་སྣང་བ་ཡག་པོ་ཞེ་པོ་ཅིག་ཤར་འདུག་སྤྱིར་བཏང་ང་ཚོ་གྲོང་གསེབ་ཨ་མ་དེ་འདྲ་རེད། ཨ་མ་ནང་ལ་སླེབས་དུས་དུ་ཕལ་ཆེར་ལོ་17་18་ཞིག་མེད་འགྲོ། རྒན་རིན་པོ་ཆེ་གིས་དེའི་ནང་དེ་ཚོའི་མནའ་མ་སླེབས་བསྡད་ཡོད་རེད་འདུག་བ། ད་མནའ་མ་སླེབས་བསྡད་ཡོད་རེད། རྒན་རིན་པོ་ཆེ་ཨ་མ་ལགས་དེ་རེད་ད། ཨ་ནི་མནའ་མ་སླེབས་པའི་ཉི་མ་དེ་ནས་ཕྱིར་ད་དེ་རྒན་རིན་པོ་ཆེ་ཁོ་རང་རང་གི་རྨོ་མོ་ཟེར་དགོས་རེད་པས། དེ་ཡག་པོ་ཞེ་པོ་ཅིག་ཡོད་ས་རེད། ཇོ་ནང་དཀར་པོ་དཔེ་མི་སྲིད་ཡག་པོ་ད་ཡོད་ཡོད་ཀྱི་རེད་པ། བླ་མ་རྩ་ཆེན་པོ་ད་ག་རིན་པོ་ཆེ་གི་རྨོ་མོ་བྱས་བྱས་རྒྱུ་རྩ་ཆེ་ནས་མ་སླེབས་ཡོང་དུས་ད། རིགས་རུས་ཆོ་འབྲང་ཕུན་སུམ་ཚོགས་པ་ཞིག་དེ་ཁོ་གཏན་འཁེལ་རེ་བཞག་བསྡད་ཀྱི་རེད་པ། བླ་མ་བྱང་ཆུབ་སེམས་དཔའ་བསམ་མི་ཁྱབ་པ་དེ་ཚོ་གང་ག་དཔེ་རྒྱུ་རྩ་ཡག་པོ་ཅིག་ལ་སྐྱེས་ཡོང་གི་རེད་མ་གཏོགས་ཅིག་གི། ཐེབས་ཆག་དེ་འདྲ་ལ་རྩ་བ་ཉིད་ནས་སྐྱེ་རོགས་ཁུར་ཞིག་མ་རེད། ཨ་ནི་ཨ་མ་ལགས་འདི་དེ་མནའ་མ་སླེབས་པའི་ཅིག་ཉི་མ་དང་པོ་གཉིས་ཀ་ནས་བྱས་ཨ་ནི། རྨོ་མོ་དེས་འོ་འདྲ་གསུངས་འདུག་ད་ཁྱེད་རང་ད་ལྟ་ལོ་ཆུང་ཆུང་རེད། དེ་སོང་ཙང་ཅིག་ཉི་མ་རེ་རེ་ཕྱག་རྟགས་རྒྱག་ཅིག་བཙལ་ཐུབ་ན། གཞན་དག་ནི་ང་ཚོ་ཉམས་ལེན་གྱི་སྲོལ་ལ་འདྲ་མ་འདྲ་ག་གེ་ཅིག་ཡོང་ཡ་ཡོད་མ་རེད། ད་ལྟ་ལོ་ཆུང་ཆུང་ད་ལྟ་དཔེ་ཕྱག་བརྒྱ་ཐམ་པ་བཙལ་ནི་ལས་ད་དབུགས་ཐེངས་གཅིག་ལ་ཕལ་ཆེར་བཙལ་ཐུབ་ཡག་སོ་ཆགས་འདུག་ད་ལྟ་གཟུགས་པོ་ཡག་པོ་ཞེ་པོ་ཅིག་ཡོད་རེད། འདི་རྒན་རིན་པོ་ཆེ་གི་ཨ་མ་ལགས་འདི་ད་དེ་དུས་དུ་བ་བུ་མོ་ཆུང་ཆུང་ཞིག་མནའ་མ་རེད་པ། ད་ལུང་པ་དེ་ནང་གི་མནའ་མ་ཆགས་འདུག་དུད་ཚང་དེ་ནང་གི་མནའ་མ་ཆགས་འདུག་དུས་དུ་ཨ་ནི་ཨ་མ་ལགས་ཀྱིས་ཉན་བྱས་དེ་ནས་བཟུང་སྟེ་ད་གང་ལྟར་ཁྱིམ་ཚང་འདི་ནང་ལོ་17་18་ཅིག་ག་དུས་ལ་སླེབས་ཡོད་ས་རེད་མནའ་མ་ལ་ཡ། དེ་ནས་ཆེ་གཅིག་ཚེ་དུས་དུ་སྟོང་ཁ་གཅིག་གི་ལོ་གསར་ཟེར་ཡོད་པ། དེ་ལ་ཚ་པོ་ག་འདྲ་ཅིག་དང་ག་འདྲ་བྱས་པ་ཆ་སོང་མེད་ན་ལས་ཕྱག་རྒྱུན་ནས་ཆད་མྱོང་ཁུར་མི་འདུག་ག་ཉི་མ་གཅིག་ལ་ད་ཕ་གི་གཅིག་ཕྱག་ཞིག་ཡོད་སོ་ཞིག་བྱས་བྱས། དམ་ཙམ་གཅིག་དུས་ཚོད་ཅིག་ཨོ་ཚོད་ཚོད་དུ་500་ཟེར། 700་ཟེར་དེ་རེད་ཟེར། གང་ལྟར་བརྒྱ་ཐམ་པ་རྩ་བ་ཉིད་ནས་ད་ཆད་མྱོང་ཁུར་ཡོད་མ། སྟོང་ཁ་དྲི་ལ་ཚ་པོ་ཞེ་པོ་ཅིག་ཆད་བསྡད་པ་གི་ཐོག་ཏུ་བ་ལས། བརྒྱ་ཐམ་པ་བཙལ་གི་རེད་བྱས་ནས་འོ་ད་དེ་གསུང་གི་འདུག་ག་དེ་དང་ནམ་རྒྱུན་དུས་རྒྱུན་དུ་དཔེ་ཉམ་ཆུང་ཞེ་པོ་ཆེ་ས་རེད། དཔེ་ཉམ་ཆུང་ཆེ་ཇོ་ནང་དཀར་པོ་ཆེ། ཅིག་དུ་བ་གྲྭ་པ་བླ་མ་དགེ་བཤེས་རེ་ཅིག་ད་དུ་བ་ཕེབས་བསམ་ན་ཅིག་ག་རེ་ཕུལ་ཡག་རེད་ལྟོ་མ་གཏོགས་བསམ་བསམ། ད་དེ་འདྲས་ཀྱི་ཕུལ་ཡག་ཁོ་རེ་བསམ་བློ་མ་གཏོགས་ཅིག་གི་སྐྱོ་པོ་ད་ག་རུ་མི་ཤེས་ཡོད་པ་ཆ་མཚོན་པ་ནས་ལས་ཕུལ་ག་འདུག་བསམ་བློ་མ་གཏོགས་ཅིག་དུ་བ་ཁ་བཏང་ཡག་དང་ཅིག་དེ་འདྲས་ད་དུ་ལུགས་སྲོལ་ཁོ་རུ་མེད་དུ་སྐྱོ་ཅིག་ད་དེ་འདྲས་ཅིག་ཨ་མ་ཡག་པོ་ཞེ་པོ་འདུག་ག་ཨ་ནི་ཨ་མ་ལགས་དེ་དགོངས་པ་རྫོགས་ལ་མ་ཁ་ཐུག་ལ་ཡང་ནང་མི་དེ་གང་ག་ཡང་རུག་རུག་བཟོས་བྱས་ཨ་ནི་ཡང་དབུས་ལ་ཡང་ད་རྒན་རིན་པོ་ཆེ་དེ་དུས་ཡང་དེ་འབྲས་སྤུངས་ལ་ཡང་ཕེབས་ཐོས་དེ་བྱས་འདུག་ཨ་ནི་ལམ་རིམ་པ་ལ་ཡང་ངག་དབང་ཕུན་ཚོགས་ལགས་ཅིག་ལབ་རོགས་གྱིས། ང་འདུག་འདུག་བྱུང་ཞིག་ཨ་ནི་ཁྱེད་རང་ཚོ་སེམས་ཁྲལ་ཁྱོན་ནས་མ་རྒྱག་ང་ལ་སེམས་ཁྲལ་རྩ་བ་ཉིད་ནས་མ་རྒྱག་ཟེར། ད་ང་སྣང་བ་དེ་ཡ་མཚན་པོ་ཞེ་པོ་ཅིག་ཤར་བསྡད་ཀྱི་འདུག་གོས་ལོག་དཀར་པོ་དེ་འདྲ་དཔེ་ཞེ་པོ་ཅིག་གོན་ཅིག་གཟུགས་པོ་དེ་ཚོ་དཔེ་ཅིག་ཁྱོན་ནས་ཅིག་ཡིད་གཏོང་དཔེ་ཡག་པོ་ཞེ་པོ་ཅིག་དཔེ་དེ་འདྲ་གོན་ཅིག་ཨ་ནི་གོས་ལོག་དཀར་པོ་ཅིག་ལྷ་ཆས་ཀྱི་སོང་ནས་གོན་ཅིག་སྤྲིན་པའི་སྒང་ལ་ཡ་ནང་ལ་ཡ་རྐྱང་རྐྱང་ཕི་ཀྲུ་ཡག་སོ་དེ་འདྲས་རྐྱང་རྐྱང་གི་སྣང་བ་ཤར་བསྡད་ཀྱི་འདུག་ཧ་ལམ་ང་སྡུག་པོ་ཞིག་ལ་གྱུར་ནས་སྐྱེ་ས་མ་རེད་ཞེས་དེ་འདྲས་གསུངས་འདུག་ཨ་མ་ལགས་དེ། ང་དེ་འདྲས་རྐྱང་རྐྱང་གི་སྣང་བ་ཤར་བསྡད་ཀྱི་འདུག་ཕལ་ཆེར་ང་ལྷ་ཡུལ་ལ་སྐྱེ་མཁན་ཡིན་ས་རེད། ད་ཁྱེད་རང་ཚོ་ང་ལ་སེམས་ཁྲལ་རྩ་བ་ཉིད་ནས་མ་རྒྱག་རོགས་ཞེས། སྡུག་རྒྱུ་ག་རེ་ཟེར་ལབ་དུས་ད་ཨ་ནི་ཁྱེད་རང་ཚོ་སྡུག་གི་རེད། ཨ་ནི་ཟ་ཟི་བྱེད་རོགས་གྱིས་ཞེས་བྱས་དུས་ཚོད་པུ་ལུ་ཡ་ལོ་ཕྱག་མཆོད་འབུལ་བྱེད་ཡ་རེད། དེ་ཚོ་གང་ཧུར་ཐག་པ་ཐག་བྱེད་རོགས་གྱིས། ད་ང་ལ་སེམས་ཁྲལ་རྩ་བ་ཉིད་ནས་རྒྱག་མ་རེད། ཁྱེད་རང་ཚོ་ཅིག་ངུ་ངུ་ཏག་ཏག་སུ་ད་དོ། འཐུས་མི་ཀ་ཁ་ཏག་ཏག་སུ་ནས་ག་གེ་མ་བྱས་ནས་འགྲིག་ས་རེད། ང་སྣང་བ་ཡག་པོ་ཞེ་པོ་ཅིག་ཤར་གྱི་འདུག་མ་གཞི་ཁོ་ནས། ཧ་ལམ་ང་སྡུག་པོ་ཅིག་ལ་སྐྱེ་ས་མ་རེད་ཞེས་བྱས་དེ་འདྲ་གསུངས་འདུག་དེ་རྒན་རིན་པོ་ཆེ་ང་གསུངས་རེད། ཨོ་ཨ་མས་འདི་འདྲས་ཅིག་སྐད་ཆ་བཤད་བཞག་ཞེས་བྱས་དཔེ་ཡག་པོ་བྱུང་བ་རེད་ཞེས་ནས། འོ་ད་ཨ་མ་ཇོ་ནང་དཀར་པོ་ཡག་པོ་ཞེ་པོ་ཅིག་གསུངས་འདུག་ཉམ་ཆུང་། ཧ་ལམ་པ་ཕ་ལས་ཡ་ཅིག་ད་ཁ་རྡུང་བཏང་བྱས་དཔེ་ཡ་འཛིང་ཡག་སོང་རེད། ད་ག་བ་ག་མིག་ཕྱེ་ད་བྱས་ཕལ་ཆེར་ལྟ་མྱོང་ཡོད་ཀྱི་མ་རེད་གསུང་གི་འདུག་རང་གི་ཁྱོ་ག་དཔེ་རྗེ་བོ་ནང་བཞིན་བྱས་ནས་ད་ཁུར་ཐུབ་མཁན་གྱི་དེ་འདྲས་ཀྱི་བུད་མེད་ཀྱི་ཡོན་ཏན་ཚང་འདུག་ད་དེ་འདྲས་སྤུས་དག་པོ་ཆོད་ས་རེད་པ། ཨ་མ་ཡག་པོ་ཞེ་པོ་ཅིག་ད་དཔེ་ཟ་རྒྱུ་འཐུང་རྒྱུ་འཛོམས་པོ་བྱས་བྱས་དཔེ་ཅིག་གོས་ལོག་ཡག་པོ་བྱས་རྒྱུ་དཔེ་ཆོད་དེ་འདྲས་ད་ཅང་ད་རྒན་རིན་པོ་ཆེ་གི་གཟིམ་ཁང་དུ་སྐྱོ་པོ་ཤོར་རེད། ཧ་ལས་པའི་སྐྱོ་པོ་ཤོར་རེད། ད་ཨ་མ་དེ་ཉམས་ཆེ་སོང་། 抖音。